ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་སྤྱི་ཟླ་དང་པོའི་ཚེས་2ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཁ་ཟེར་ཏེ་བརྙན་ཐུང་དེ་ད་ཅིག་བརྗོད་གཞི་སྐོར་ལ་ཨ་ནི་སྐད་ཆ་ཅིག་མ་བཤད་སྔོན་ལ། ད་དེང་ད་ལྟ་ཁ་ཟེར་ཏེ་ད་ང་སྐད་ཆ་ཅིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་དེ་ད་ལྟ་ང་ཚོ་ཚང་མ་ག་ལ་ད་ཅིག་ཧ་གོ་ས་ད་2026དེ་སླེབས་ཚར་རོ། ད་གང་ལྟར་ལོ་གསར་བ་ཅིག་གང་ལྟར་ཅིག་འགོ་བཙུགས་རོ། དེ་འདྲ་སོང་ཙང་ཨ་ནི་ཆེས་ཐོག་མ་དེ་ལ་ད་ད་ལྟ་བར་དུ་ག་ལ་ད་ཅིག་ངའི་ལས་ཀ་ལ་དེ་འདྲ་ད་ཅིག་རྒྱབ་སྐྱོར་བྱེད་མཁན། ཡང་མིན་ན་ཨ་ནི་ངའི་བརྙན་ཐུང་ལ་གང་ལྟར་བས་ད་ཅིག་ལྟ་མཁན་ཅིག་གང་ལྟར་ཅིག་ཡར་རོ། དེ་འདྲ་སོང་ཙང་ཨ་ནི་ཆེས་ཐོག་མ་དེ་ལ་ངས་ད་ཅིག་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ག་ལ་ད་ཅིག་ལོ་གསར་བ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་དེ་གི་མཉམ་དུ་ད་ལོ་གསར་བ་ནང་ག་ལ་ད་ཅིག་བྱ་བ་ལམ་འགྲོ་ཡོང་བ། ཨ་ནི་ག་ལ་ད་ཅིག་བསམ་དོན་ཡིད་བཞིན་འགྲུབ་པའི་དེ་འདྲ་གང་ལྟར་ངས་ད་སྨོན་འདུན་ཅིག་གང་ལྟར་ཅིག་ཞུ་ཡ། ཨ་ནི་དེ་འདྲ་སྨོན་འདུན་ཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ད་ཅིག་ད་ངས་ག་ལ་གསར་འགྱུར་བཤད་དེ་རེད། ད་ལས་ཀ་དེ་འགོ་བཙུགས་ནི་ད་ཕལ་ཆེར་ལོ་4འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཡོད། དེ་འདྲ་སོང་ཙང་ད་གང་ལྟར་རྦད་དེ་ལོ་4ཙམ་འགྲོ་ཐུབ་པའི་ཡ་མ་ག་ལ་ད་ཅིག་ད་ལྟ་བར་དུ་ད་ཅིག་ལས་ཀ་དེ་ཨ་ནི་མུ་མཐུད་བྱེད་ཐུབ་པའི་དེ་ད་ཅིག་ཐུག་ས་གཙོ་བོ་ད་འདི་གང་ལྟར་ངས་ག་ལ་ད་བརྙན་ཐུང་ལྟ་མཁན་ཡ་མ་ག་ལ་ད་ངའི་བརྙན་ཐུང་ལ་གང་ལྟར་ད་ཅིག་བས་རྒྱབ་སྐྱོར་བྱེད་མཁན་དུ་གང་ལྟར་ཅིག་རག་ལས་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་བར་དུ་ང་འདྲ་ལོ་ཆ་མཚོན་པ་ན་ད་ཅིག་སྒེར་བ་ཡིན་ན་རེད། གཞུང་ཡིན་ན་རེད། ཚོགས་པ་སུ་གང་ཞིག་དེ་འདྲའི་ད་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་དེ་ར་ཁེ་ཡ་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་བར་དུ་ངའི་ལས་ཀ་དེ་མུ་མཐུད་འགྲོ་ཐུབ་ཡས་ཀྱི་ད་ཐུག་ས་གཙོ་བོ་དེ་ཨ་ནི་ངའི་ད་བརྙན་ཐུང་ལ་རྒྱབ་སྐྱོར་བྱེད་མ་ག་ད་ངའི་བརྙན་ཐུང་ལ་ལྟ་མཁན་དུ་གང་ལྟར་ཅིག་ཆགས་ཡོད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་བྱས་པ་ནང་ལྟར་ད་ད་རུང་མུ་མཐུད་གང་ལྟར་ད་ཅིག་ལས་ཀ་དེ་ཅིག་བྱེད་ཐུབ་པའི་ཆེད་དུ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་རྣམས་ནི་མུ་མཐུད་ང་ལ་ད་ཅིག་རྒྱབ་སྐྱོར་དེ་གང་ལྟར་ཅིག་བྱེད་རོགས་བྱེད་ལ། ཡང་དེ་གི་རྒྱབ་སྐྱོར་བྱེད་རོགས་བྱེད་ལ། ཡང་ད་དེ་ངའི་བརྙན་ཐུང་གཟིགས་མཁན་རྒྱབ་སྐྱོར་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ལོ་གསར་བ་ནང་ལ་ཨ་ནི་ང་རང་ངོས་ནས་ཏོག་ཙམ་ད་ཅིག་ལས་ཀ་ལ་ད་ཅིག་འགྱུར་བ་བཏང་ཡོང་བསམ། ཏོག་ཙམ་གང་ལྟར་གསར་བ་དེ་རུ་བཟོ་ཡ་དེ་འདྲ་གང་ལྟར་བས་ད་ཐབས་ཤེས་ཅིག་གང་ལྟར་ཅིག་ཕྱིན། ད་དེ་དཔེར་ན་དང་པོ་དེ་ལ་ད་ཅིག་ད་བརྙན་ཐུང་ནང་ལ་ག་ལ་ད་ཅིག་ཁོ་གསར་འགྱུར་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཅིག་པར་གྱི་རིགས་རེད། ཨ་ནི་ད་ལྟ་ད་ཅིག་བརྙན་ཐུང་རིགས་སོགས་བླུག་ཡས་གང་ལྟར་ཐབས་ཤེས་ཅིག་གང་ལྟར་ཅིག་ཕྱིན། ད་འདི་ག་རེ་ཟེར་ན་ད་ལྟ་བར་དུ་གང་ལྟར་ངའི་བརྙན་ཐུང་གཟིགས་མཁན་ག་ལ་གང་འཚམ་མང་པོ་ངས་ང་ལ་ད་ཅིག་དེའི་སྐོར་ལ་རེ་བ་ཞེ་པོ་ཅིག་གང་ལྟར་ཅིག་ཞུས་སོང་། ད་ཡིན་ན་དེའི་སྐོར་ལ་རེ་བ་ཞུས་པ་ནང་ད་ད་ལྟ་བར་དུ་ངས་ཅིག་དེ་བླུག་ཐུབ་མ་སོང་། ད་འདི་ག་རེ་ཟེར་ན་དང་པོ་དེ་ལ་དུས་ཚོད་དཀའ་ངལ་རེད། ཨ་ནི་ད་གང་ལྟར་ཁོ་དཔལ་འབྱོར་དང་གང་ཅིའི་ཐད་ནས་གང་ལྟར་ཏོག་ཙམ་གང་ལྟར་དཀའ་ངལ་ཞིག་འཕྲད་འདུག་ད་འདི་ག་རེ་ཟེར་ན་གང་ལྟར་ཕར་ཕྱོགས་ཀྱི་པར་དང་དེར་བརྙན་དུ་ཅིག་བླུག་པ་ན་ཡང་ཁོ་ཏོག་ཙམ་གང་ལྟར་མཚམས་མཚམས་ཁོ་ཏག་ཏག་འགྲོ་མ་ཐུབ་དཀའ་ངལ་དེ་འཕྲད་འདུག་འོ་དེ་འདྲ་སོང་ཙང་ད་ལྟ་བར་དུ་གལ་ཅིག་ད་བླུག་ཐུབ་མ་སོང་། ད་ཡིན་ན་ཡང་གང་ལྟར་ད་དེ་རིང་ནས་འགོ་ཚུགས་བྱས་ནས་ངས་ད་དེ་ཚོ་བླུག་པའི་ཐབས་ཤེས། ཨ་ནི་དེ་ཙམ་མ་ཡིན་པ་ད་ཁོ་གསར་འགྱུར་གྱི་ཁོ་ག་རིགས་དེ་འདྲ་ཙམ་མ་ཡིན་པ་ནི་དེ་གི་མཉམ་སྤྱིར་བཏང་དེར་ད་ཅིག་ང་ཚོ་ད་ཅིག་ལོ་རྒྱུས་ཀྱི་དེ་འདྲའི་ད་ང་ཚོ་ཆབ་སྲིད་ཀྱི་ལོ་རྒྱུས་དང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་སྐོར་ལ་ངས་གང་ལྟར་ད་བརྙན་ཐུང་དེ་དག་ལོག་ཏུ་བཟོ་ཡ་དེ་འདྲས་ཀྱི་ཐབས་ཤེས་ཅིག་བྱེད་རོགས། དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ང་ལ་རྒྱབ་སྐྱོར་བྱས་པ་ནང་ལྟར་ཨ་ནི་དེ་མུ་མཐུད་བྱེད་ཐུབ་པའི་གང་ལྟར་ངས་རེ་བ་ཅིག་གང་ལྟར་ཅིག་ཞུ་ཡིན། ད་དེ་ཙམ་མ་ཡིན་ད་གང་ལྟར་མཐའ་མ་ད་རྡོག་རྡོག་གང་ལྟར་ངས་ད་སྐད་ཆ་དེ་ག་རེ་ལབ་ཡིན་ཟེར། ད་དེ་གང་ལྟར་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་ཞེ་པོ་བྱས་པ་ད་སོང་ཨ་ནི་ཚང་མ་ལ་ད་སྙིང་ཐག་པ་ནས་གང་ལྟར་ཅིག་ཐུགས་རྗེ་གནང་ལབ་ཡིན་རོ། དེ་བཞིན་ད་ལྟའི་ཆར་དུ་ཁ་གསལ་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གང་ལྟར་ཅིག་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་1ཡམ་ད་ལྟ་ཁ་སང་ད་ལྟ་ཅིག་ལོ་གསར་བ་དེར་ད་ཅིག་ཉི་མ་དང་པོ་ནང་ལ་ཡང་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་གང་ལྟར་ཅིག་ཕན་ཚུན་བར་ལ་ད་ཅིག་སྐྱོན་འཛུགས་བྱས་ན་རེད། གང་ལྟར་ཕན་ཚུན་བར་ལ་ད་ཅིག་ཁག་དཀྲི་བྱས་དེ་འདྲས་གང་ལྟར་བས། ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཤག་ད་འདི་ད་ལྟ་ཁག་དཀྲི་དང་སྐྱོན་འཛུགས་ད་ལྟ་རྡོག་རྡོག་གང་ལྟར་ད་ལྟ་ཁ་སང་ཚེས་1ནང་ཡང་དེ་ར་ཤི་ཡ་ཡུཀ་རེན་གཉིས་ཕན་ཚུན་གཉིས་བར་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཆུ་མཛོད་གློག་ཁང་སྣུམ་ཁང་ཨ་ནི་དེ་ཚོ་ལ་གང་ལྟར་གཏོར་སྐྱོན་བཏང་སོང་ལ་ད་ཞེ་པོ་ཅིག་གང་ལྟར་ཕན་ཚུན་བར་ལ་ཁག་དཀྲི་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་དཔེར་ན་ད་ཁ་སང་ཚེས་1ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ལབ་ཡ་བྱས་ན་ད་དེ་ད་ལྟ་ཁ་སང་ཚེས་1ཉིན་སོགས་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་ད་ཅིག་ཡུཀ་རེན་ས་ཁུལ་ཁེར་སོན་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་ཤག་ཨ་ནི་དེ་གི་གཏོར་སྐྱོན་ནང་ལ་ཨ་ནི་རྦད་དེ་ད་ཡུཀ་རེན་མི་མང་24ཙམ་ཅིག་རྐྱེན་ལམ་ཤོར་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ། ཨ་ནི་དེ་ཙམ་མ་ཡིན་པ་མི་མང་ག་ལ་གང་འཚམ་ལ་རྨས་སྐྱོན་དེ་འདྲ་བཏང་ཡོད་དེ་འདྲའི་གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ཡིན་ན་གང་ལྟར་ཡང་ཡུཀ་རེན་དེ་ལས་སླ་པོ་ཁས་ལེན་བྱེད་མི་འདུག་ཡུཀ་རེན་དམག་མི་ལབ་ཡ་བྱས་ན་ད་དེ་འདྲའི་གང་ལྟར་མི་མང་དཀྱུས་མ་བསྡད་ས་དང་དེ་འདྲའི་གང་ལྟར་ད་ཅིག་ར་ཤི་ཡའི་ལབ་ནང་ལྟར་གྱི་ ག་ད་ད་ཅིག་ཐོག་བརྩེགས་ཁང་ཆེན་ད་གཏོར་སྐྱོན་གང་ཡང་བཏང་ཡོད་མ་རེད། དེ་ལས་ལྡོག་སྟེ་ག་ད་ད་འདི་ད་ད་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་ད་དམག་དང་འབྲེལ་བ་ཡོད་རྒྱུ་ལྟེ་གནས་གལ་ཆེ་བོ་ཡིན་ན་རེད། ཡང་གང་ད་ད་ཅིག་སྣུམ་ཁང་བཟོ་འདྲ་དེ་ཡར་བ་ད་དེ་ཚོ་ལ་འདིར་ནི་གཏོར་སྐྱོན་བཏང་བ་རེད་ལབ་ནས་དེ་འདྲ་གང་ལྟར་ཕེ། ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ད་ཡུཀ་རེན་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཡུཀ་རེན་ངོས་ནས་ཡང་ཕར་ར་ཤི་ཡ་ལ་སྐྱོན་འཛུགས་འདྲ་བོ་ག་རེ་བྱས། ད་དེ་ཡང་ད་ཁ་སང་ཕལ་ཆེར་ཚེས་1་ནང་ལ་ནི་ར་ཤི་ཡ་ངོས་ནས་འགོ་ནས་དེར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་ནི་གྲོང་ཁྱེར་ཆེ་ཁག་སོགས་ལ་ནི་གཏོར་སྐྱོན་དང་ཐབས་ཤེས་ཨ་ནི་དམིགས་སུ་བཀར་ད་དེ་གི་གཏོར་སྐྱོན་སོང་བས་དེ་རྐང་བཙུགས་བྱས་ད་དེ་ས་ཁུལ་སུ་ནང་ལ་ཡོད་རྒྱུ་གི་ཨ་ནི་ཆུ་མཛོད་གློག་ཁང་དང་ད་དེ་ཚོ་ལ་དེ་ནི་གང་ལྟར་གཏོར་སྐྱོན་དེར་བཏང་ཤག་ལབ་ནས་གང་ལྟར་ཕེ། གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ནི་ད་གང་ལྟར་2026་སླེབས་ཀྱི་ཡིན་ན་རེད། ཡང་མ་གང་ལྟར་ཅིག་ར་ཤི་ཡ་ཡུཀ་རེན་དམག་ཤོར་བྱས་ཨ་ནི་ད་ལོ་4་ལ་ཁ་བཏགས་ཀྱི་ཡོད་པ་ཡིན་ན་ཡང་ད་གང་ལྟར་ད་ལྟ་སྲིད་ལ་ད་རུང་ཡང་གང་ལྟར་དཀའ་ངལ་དེ་སེལ་གྱི་ད་ཅིག་རེ་བ་མེད་པའི་བཟོ་འདྲ། ཡང་མ་ད་རུང་ཡང་གང་ལྟར་དཀའ་ངལ་དེ་སེལ་ལ་གང་ལྟར་བས་ད་ཅིག་བཀག་རྡོ་ཞེ་པོ་བྱས་པའི་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་རྡོག་རྡོག་གང་ལྟར་ལོ་གསར་པ་ཞིག་ཡིན་གྱི་རེད། གང་ལྟར་ཁོ་གཉིས་ཕན་ཚུན་བར་ལ་གཏོར་སྐྱོན་བཏང་དང་ཨ་ནི་ཕན་ཚུན་བར་ལ་ད་ཅིག་ཁ་ལོ་ཅིག་ཁས་ལེན་ལོག་ད་ད་རུང་མུ་མཐུད་རེད། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་དཀའ་ངལ་སེལ་ཏིས་ཁག་པོ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་1་ཉིན་ཚོ་ལ་ད་ལྟ་ཁ་གསལ་དེ་ད་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་སའི་སྒང་ལ་དེ་རེད། ད་ཅིག་ཉམས་ཞིབ་བྱེད་དེ་འདྲ་གི་ཚོགས་པ་ཅིག་ད་ལྟ་ཡུཀ་རེན་ནང་ལ་ཡོད་པ། དཔེར་ན་དེ་གི་ཚོགས་པ་དེ་མིང་ལ་Deep State ལབ་ཀྱི་རེད། ཨ་ནི་དམིགས་སུ་བཀར་བྱས་ཁོང་ཚོ་གི་ཉམས་ཞིབ་དེ་ཡང་ད་གང་ལྟར་ཉི་མ་ཉི་མ་ལ་ཨ་ནི་དམག་སའི་ནང་ལ་འགྱུར་བ་ག་རེ་སླེབས་འདུག་ཡང་མིན་དམག་སའི་ནང་ལ་གནས་སྟངས་ག་རེ་ག་རེ་ཡོང་མིན་སྒང་ལ་ད་ཉམས་ཞིབ་བྱེད་དེ་འདྲ་གི་ཚོགས་པ་རུ་ཆགས་ཡོད་པ། ཨ་ནི་དམིགས་སུ་བཀར་ད་དཔེར་ན་དེ་གི་ཚོགས་པ་རུ་སྤྱིར་བཏང་ཁོ་ཡུཀ་རེན་ནང་ལ་ཡར་དེ་ནས་ད་ཁོང་ཚོ་གི་ཕའི་ཉམས་ཞིབ་བསྟན་རྒྱུ་ག་ལ་གང་འཚམ་ད་བདེན་པ་རུ་ཆགས་ཡོད་འདུག་བ། གང་ལྟར་ཁོང་ཚོ་ཏིས་གང་ལྟར་ད་ཅིག་དཀྱིལ་མ་ལ་བསྡད་ཐུབ་པའི་དེ་འདྲའི་གང་ལྟར་ཕའི་ཐབས་ཤེས་འདྲ་བོ་ཅིག་བྱེད་འདུག་དེ་འདྲ་སོང་ད་འདི་ད་ལྟ་ཚོགས་པ་འདི་ངོས་ནས་ད་ལྟ་ཁ་སང་ཚེས་1་ཉིན་ཚོ་ལ་ཨ་ནི་ཁོང་ཚོ་གིས་ད་སྙན་ཐོ་ཞིག་ག་རེ་བསྟན་ཤག་ལབ། ད་འདི་ད་ལོ་ད་ད་ལོ་མ་ད་ན་ནིང་ད་ལྟ་2025་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ཞིག་ཟ་རུ། ད་འདི་གི་ས་ཆ་ཟ་རྒྱུ་ན་ནི་རྒྱ་ཁྱོན་ག་ཚོད་ཟ་ཤག་ལབ། ད་འདི་སྤྱི་ལེ་གྲུ་བཞི་མ་4336་ཁོང་ཚོ་གིས་ཟ་ཤག་ལབ། ད་2025་ནང་རུ། ཨ་ནི་ད་འདི་གི་ཟ་ཡས་ཀྱི་ཚད་གཞི་དེ་ད་ཡུཀ་རེན་གྱི་ས་ཆ་ཁྱོན་ཡོངས་ཁ་ལོ་ད་ཅིག་ཁྱོན་ཡོངས་ཁ་ལོ་ད་འདི་ད་ཅིག་ད་ལྟ་ཤར་ཡུཀ་རེན་ས་ཆ་ཡོད་རེད། ད་འདི་ས་ཆ་ལྟ་བ་ན་ཀླད་ཀོར་ཚ་ཁ་དེ་ཕལ་ཆེར་དེ་འདྲ་ད་མ་ཁ་དེ་ཡུཀ་རེན་ས་ཆ་ཁྱོན་ཡོངས་ནས་ལྟ་བ་ན་ད་ད་ལོ་2025་ནང་ཟ་ཐུབ་རྒྱུ་དེ་ཨ་ནི་ཀླད་ཀོར་ཚ་དྲུག་ཡང་མིན་དེང་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་མ་གཏོགས་པའི་དེ་བརྒྱ་ཆ་1་ཡང་ཟ་ཐུབ་མི་འདུག་ལབ་རེད། ད་དེ་བརྒྱ་ཆ་1་ཡང་ཟ་མི་འདུག་ལབ་ཡ་ནའང་དེ་ཡུཀ་རེན་ཤར་གྱི་ས་ཆ་དེ་ལབ་ཀྱི་ཡོད་མ་རེད། ད་ཡུཀ་རེན་ས་ཆ་ཁྱོན་ཡོངས་ལ་ཅིག་ཕར་བསྡུར་བ་འགྲོ་སྐབས་སུ་ཨ་ནི་བརྒྱ་ཆ་1་ཡང་ཟ་མི་འདུག་ལབ་རེད། ད་དེ་ག་རེ་ཟེར་ན། 2025་ནང་བརྒྱ་ཆ་1་ཟ་མི་འདུག་ལབ། ད་ཡིན་ན་གང་ལྟར་དེ་མང་ང་དེ་ད་2022 23་ཚོ་ན་24་ཁོ་ཚོ་ཟ་རུ་བ། ག་རེ་ཟེར་ན་ད་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ས་ཆ་ཟ་རྒྱུ་ང་ཚོ་ཕལ་ཅིག་ཚད་རྒྱག་ག་འགྲོ་སྐབས་སུ་བརྒྱ་ཆ་19་དེ་ཟ་ཚར་འདུག་བ། ད་ཡིན་ན་ད་ལོ་2026་ནང་25་ནང་ལ་ཨ་ནི་དེ་འདྲ་བོ་ཉུང་ཉུང་ཞེ་པོ་ཟ་ཐུབ་པའི་དེ་འདྲའི་གང་ལྟར་ཕལ་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ཡིན་ན་དེ་འདྲའི་ཉུང་ཉུང་ཟ་ཡོད་བ་ན་ད་གང་ལྟར་ད་ལོ་དེ་ལྟར་2026་ནང་ལ་ཨ་ནི་ག་རེ་ཟེར་དེ་ཡུཀ་རེན་དམག་མི་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་བ། ཡང་མ་གང་ལྟར་ཁོང་ཚོ་ལ་བས་ད་ཅིག་ཏིས་གང་ལྟར་ག་ལོ་ད་ཅིག་2024་དང་མ་འདྲ་བ་ཏིས་གང་ལྟར་ད་ག་ལོ་ཏིས་གང་ལྟར་དཀའ་ངལ་དང་བྱུང་ཡོད་དེ་རེད། གང་ལྟར་བས་སྙན་ཐོ་དེ་ད་དེ་དཀའ་ངལ་དང་རྡོག་རྡོག་གང་ད་ལོ་དེ་ལྟར་2025་ནང་ལ་ཨ་ནི་ཨ་རི་ནང་ལ་དེ་རེད་གཞུང་གསར་བ་ལ་ཨ་ནི་དེ་གི་གཞུང་གསར་བ་དེ་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དང་ལ་ལྟ་སྟངས་ད་འདྲ་མི་འདྲ་མང་པོ་སླེབས་ཡོད་འདུག་བ། གང་ལྟར་མཚམས་མཚམས་རྒྱབ་སྐྱོར་བྱེད་ཀྱི་ཡོད་བཟོ་འདྲ། ཡང་མིན་མཚམས་མཚམས་རྒྱབ་སྐྱོར་བྱེད་དཀའ་ཁག་དེ་འདྲའི་གང་ལྟར་བས་འགྱུར་བ་མང་པོ་སླེབས་སོང་། འོ་དེ་འདྲ་སོང་ཙང་གང་ལྟར་ད་ལོ་ཏིས་གང་ལྟར་དཀའ་ངལ་དང་འཕྲད་ཡོད་པའི་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ད་ལོ་ད་ལྟ་ཉིས་སྟོང་ཉི་ཤུ་ཁ་ན་ནིང་ད་ལྟ་2025་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ས་ཆ་ཟ་ཡ་ད་དེ་གི་ས་ཆ་ཟ་ཡ་ད་ཕར་ང་ཚོ་ཚད་གཞི་ཞིག་བརྒྱབ་པ་ཡིན་ན་ཨ་ནི་ད་དེ་སྤྱི་ལེ་གྲུ་བཞི་མ་1,160,000་ཟ་ཤག་ལབ་ད་རོ། ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་ས་ཆ་ཁྱོན་ཡོངས་ལ་བལྟ་རོགས་ན་ཨ་ནི་བརྒྱ་ཆ་19་ད་ར་ཤི་ཡའི་དམག་མི་ཟ་ཚར་ཤག་ལབ། འོ་དེ་འདྲ་སོང་ཙང་ད་གང་ལྟར་དམག་དེ་འགོ་ཚུགས་ནས་ད་ལྟ་བར་དུ་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ས་ཆ་ཟ་ཤེས་ཟ་ཡུཀ་རེན་ས་ཆ་ཟ་རྒྱུ་ན་ནི་ད་ཚད་གཞི་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཅིག་དཔེར་ན་ད་ན་ནིང་ད་ལྟ་2025་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་ཡུཀ་རེན་ས་ཆ་ག་ལ་གང་འཚམ་ཟ་ཡོད་པ་ཡིན་ན་ད་དེ་ས་ཆ་ཟ་ཡ་སོགས་ལ་རྦད་དེ་ར་ཤི་ཡའི་ངོས་ནས་དམག་མི་ཧང་སང་ལས་གཏོང་བྱས་ཤག་ལ། རྦད་དེ་ར་ཤི་ཡའི་དམག་མི་400,000་དེ་རེད་ད་ཅིག་དམག་ས་ནང་ན་ད་ཤི་ཚར་ཡོད་དེ་རྐྱེན་ལམ་ཤོར་ཡོད་དེ་འདྲའི་གང་ལྟར་ཡང་བས་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་ཏེ། དེ་ཕྱི་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན་ད་དེ་ད་ལྟ་ཁ་སང་ཚེས་1་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ལ་ད་ཅིག་ལོ་གསར་བ་དེ་ར་གང་ལྟར་བས་ད་ཅིག་ད་འཚམས་འདྲི་ལབ་ཡང་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ཤག་ལ། ད་དེ་གང་ལྟར་ གང་ལྟར་ཛེ་ལན་སི་ཀི་ཁོ་རང་ཡིན་ན་རེམ་གང་ལྟར་ཅིག་ཡུཀ་རེན་ཐོག་ལ་ཆ་མཚོན་པ་ན་ཨ་ནི་དམག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་དེ་འདྲས་གང་ལྟར་བས་རེ་བ་བྱེད་ཀྱི་ཡོད་ཡམ་དེ་འདྲས་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད། ད་ཡིན་ན་དེ་འདྲའི་རེ་བ་དང་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན་ད་གང་ལྟར་དམག་དེ་ཅིག་མཇུག་སྒྲིལ་སྐབས་སུ་དེའི་སྐབས་སུ་ཡུཀ་རེན་ལ་གང་ལྟར་བས་ད་ཅིག་བདེ་འཇགས་ག་ནས་འགན་ལེན་ཏག་ཏག་མེད་རྒྱུ་ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་བས་ཅིག་ད་གང་ལྟར་གང་ལྟར་ཅིག་ཡུཀ་རེན་གང་ལྟར་མགོ་བཏགས་ཞུ་བའི་དེ་འདྲས་ཀྱི་གང་ལྟར་ད་ཅིག་གང་ལྟར་ད་གྲོས་ཆོད་དེར་བཞག་དགོས་བྱུང་བ་ནི་དེ་ཚོ་ལ་ཡུཀ་རེན་ངོས་ནས་རྩ་བ་ཉིད་ནས་མཚན་རྟགས་རྒྱག་གི་མེད། རོ་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ངོས་ནས་དེ་ཚོ་ལ་རྩ་བ་ནས་མཚན་རྟགས་རྒྱག་གི་མེད། ད་དེ་ཚོ་ལ་མཚན་རྟགས་རྒྱག་པ་ན་འདི་ཤུགས་ལ་རྦད་དེ་དམག་དེ་རྒྱུན་རིང་དུ་ཡང་མ་ནས་དཀའ་ངལ་དེ་རྦད་དེ་ཞེད་སྣང་ཚ་རུ་གཏང་རྒྱུ་ཆགས་ཡོད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་མཚན་རྟགས་རྩ་བ་ནས་རྒྱག་གི་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ད་ལྟ་ཚེ་ལ་ཡུཀ་རེན་དང་ཡུཀ་རེན་མི་མང་ལ་ཆ་མཚོན་པ་ན་ད་རྦད་དེ་ཞེ་པོ་དཀའ་ལས་ཁག་ད་བ་ཡང་མ་ཞེ་པོ་ཅིག་རྦད་དེ་ད་ཅིག་གང་ལྟར་དཀའ་ངལ་ཞིག་སྒང་ལ་ཡོད་རེད། དེ་ནས་དཀའ་ངལ་ཞིག་སྒང་ལ་ཡོད་པ་ན་ང་ཚོ་གང་ལྟར་དཀའ་ངལ་ཞིག་ལ་ཡོད་པ་ན་ད་རུང་ད་ལྟ་ང་ཚོ་མགོ་བཏགས་ཞུ་ཡས་ཀྱི་འཆར་གཞི་དེ་རྩ་བ་ཉིད་ནས་མེད། ཨ་ནི་གལ་སྲིད་དཔེར་ན་ད་ཅིག་མི་ཁ་ཤས་ངོས་ནས་ད་ང་ཚོ་ཡུཀ་རེན་མགོ་བཏགས་ཞུ་དེ་འདྲ་གི་བསམ་བློ་བཏང་ཉེན་ན་ད་དེ་རྦད་ནོར་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་ཕེབས། ད་ལོ་གསར་བ་གི་གསལ་བསྒྲགས་ཨ་ནི་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཀྱི་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་སྒང་ལ་ཨ་ནི་ཁོ་ཚོ་གྲོས་ཆོད་གསར་བ་རེ་ཟིན་ཡིན་པ། འོ་དེར་སོང་ཙང་ཨ་ནི་དེ་གི་གྲོས་ཆོད་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ག་ལ་འདུག་ད་དེ་གང་ལྟར་ཡ་ད་དེ་ད་ལྟ་གྲོས་ཆོད་ཚོར་ལྟ་ཡི་སྐབས་སུ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཡི་སྐབས་ལ་ད་ཅིག་རྦད་དེ་གང་ལྟར་ད་ཅིག་གོམ་པ་དུ་མ་སོང་ན་རྦད་དེ་ད་90་ཙམ་བརྒྱབ་ཚར་སོང་ཟེར། ཡིན་ན་ད་ད་རུང་ཀྱང་ད་10་ལྷག་ད་ཡིན་ན་ཡང་ད་དེ་གི་10་དེ་རྦད་དེ་གལ་ཆེ་ཤོས་ནང་ཆེ་ཤོས་དེ་ཆགས་ཡིན། ད་དེ་གི་10་དེ་ནང་ལ་ད་དཔེར་ན་ས་ཆ་ལས་གཏོང་བྱེད་མ་བྱེད་ཨ་ནི་མ་འོངས་པ་བདེ་འཇགས་འགན་ལེན་ག་འདྲ་བྱེད་མིན་དེ་ཚོ་ཚང་མ་བྱེད། འོ་དེར་སོང་ཙང་དེ་གི་10་དེ་ངོས་ནས་ད་ག་ད་མ་འོངས་པ་ཡུཀ་རེན་ལ་ནི་རྒྱལ་ཁབ་ཀྱི་གནས་སྟངས་ཡང་མིན་ན་ཡུཀ་རེན་གྱི་མི་མང་དེ་མ་འོངས་པ་ག་འདྲ་སེ་འཚོ་བ་སྐྱེལ་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་དང་ད་ཡུ་རོབ་ཚང་མ་ཡི་གང་ལྟར་ད་མ་འོངས་པའི་ད་ཆབ་སྲིད་གནས་བབ་ཡིན་ན་རེད། ཡང་མ་གང་ལྟར་བདེ་འཇགས་ཀྱི་གནས་བབ་དེ་ག་འདྲ་དུ་ཡོང་གི་ཡོད་མེད་ཨ་ནི་དེའི་དེ་ད་10་དེ་གི་ཨ་ནི་ཐག་གཅོད་བྱེད་ཀྱི་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དེ་ད་ཁ་སང་ཛེ་ལན་སི་ཀི་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ད་འདི་གང་ལྟར་དང་པོ་དེ་ལ་ད་ཅིག་པུ་ཏིན་ཁོ་རང་གི་ལྟ་སྟངས་འདྲ་བོ་དེ་ད་གང་ལྟར་ར་ཤི་ཡ་ཡུཀ་རེན་དམག་ནང་ལ་མཐའ་མའི་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་ཀྱི་རེད། ཨ་ནི་ར་ཤི་ཡ་ལ་ཐོབ་པ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ཡུཀ་རེན་ནང་ལ་ད་ཅིག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཅིག་འཛིང་གི་རེད། ད་དེ་གི་དམག་མི་ཚོ་ཨ་ནི་ར་ཤི་ཡའི་རྒྱལ་ཁབ་ཁྱོན་ཡོངས་ངོས་ནས་ཨ་ནི་རྒྱབ་སྐྱོར་དེ་འདྲ་བྱེད་ཀྱི་ཡོད་ཡམ་དེ་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་གང་ལྟར་ད་གང་ལྟར་རྒྱབ་སྐྱོར་དེ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ད་ལྟ་ཁ་སང་དང་ཚོ་ག་ཟེར་ཏེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་རྙོག་དྲ་ཅིག་ག་རེ་བྱུང་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་12ཚེས་29ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་ཡི་དེར་ད་ཅིག་ཁང་པ་ནང་ལ་ཨ་ནི་གཏོར་སྐྱོན་བཏང་དེ་འདྲའི་ཐབས་ཤེས་བྱས་པའི་གནས་ཚུལ་ཐོན་སོང་ང་། འོ་ད་དེ་ད་ལྟ་གནས་ཚུལ་ཐོན་སོང་ང་ལ་ཨ་ནི་ཡུཀ་རེན་གྱི་རྩ་བ་ཉིད་ནས་ཁས་ལེན་བྱས་མི་འདུག་ཨ་ནི་ཁས་ལེན་མ་བྱས་ཙམ་མ་ཡིན་པ་ཨ་ནི་དཔང་རྟགས་དེར་བསྟན་གྱི་ཡོད། དེ་འདྲའི་ད་གང་ལྟར་བས་གསལ་བསྒྲགས་སོགས་མང་པོ་ཞེ་པོ་བྱས་སོང་། འོ་ད་དེ་བྱས་པ་ནང་དེ་ད་ལྟ་ཁ་སང་ཚེས་ཕལ་ཆེར་31ཡམ་ད་ལྟ་ཁ་སང་ཚེས་1གི་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་དཔང་རྟགས་ཤིག་བསྟན་འདུག་བ། དཔང་རྟགས་ག་རེ་བསྟན་ཆོག་ད་འདི་གང་ལྟར་མི་མེད་གནམ་གྲུ་གང་ལྟར་ད་ཅིག་མཚོན་མདོག་ཏིག་ནག་པོ་འདྲ་བོ་ཅིག་བས་གཏོར་བཞག་རྒྱུ་ཡང་མིན་ཟག་ད་རྒྱུ་དེ་འདྲ་གི་པར་འདྲ་བོ་བསྟན་འདུག་ཨ་ནི་དེ་འདྲའི་པར་བསྟན་ཙམ་མ་ཡིན་པ་ཨ་ནི་དེའི་གང་ལྟར་ད་ཅིག་དཔང་རྟགས་བསྟན་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ལ་ཕར་འབྲེལ་བ་དེར་བྱས་ཡོད། དེ་རིང་གནས་ཚུལ་ཅིག་དེང་སང་བལྟས་ན་གང་ལྟར་ར་ཤི་ཡས་དེ་འདྲའི་དཔང་རྟགས་ཤིག་བསྟན་ཡིན་པ་ནི་དེ་གི་དཔང་རྟགས་དེ་ད་དེ་ཁུངས་དེར་གལ་བཙན་པོ་མི་འདུག་ལབ། ད་ད་དུང་བཤད་ན་ད་ག་སེ་ར་ཤི་ཡ་ཁོ་རང་ཚོ་ཡི་ཟེར་རྒྱུ་རེད་ཤག་ལབ། ད་དེ་ཡང་དཔེར་ན་དེ་ཟེར་རྒྱུ་ཡིན་པ་དེ་ཨ་ནི་ཅིག་ཡུཀ་རེན་ལ་ཡ་ཙམ་མ་ཡིན་པ་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ངོས་ནས་དེ་ལ་ཡིད་ཆེས་གལ་བྱེད་ཀྱི་མི་འདུག་ལབ། དཔེར་ན་ཨ་རིའི་གསར་ཁང་Wall Street Journal ལ་ཉེ་སོང་གནས་ཚུལ་ག་རེ་ཐོན་འདུག་ལབ་ན། ད་དེ་ད་ཁ་སང་དུ་ར་ཤི་ཡའི་ངོས་ནས་ད་ཅིག་ཨ་རི་ལ་དཔང་རྟགས་བསྟན་སོང་ལ་ཨ་ནི་ཨ་རིའི་གསང་བའི་ལས་ཁུངས་དེ་ད་CIA ངོས་ནས་ཅིག་ལྟ་ཡི་སྐབས་སུ་དེ་ཏག་ཏག་མི་འདུག་ལབ། འདི་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དེ་གཏོར་སྐྱོན་བཏང་སོང་ལ་ཨ་ནི་ཡུཀ་རེན་འབྲེལ་བ་གང་ཡང་མི་འདུག་ལབ། དེ་ཡང་དཔེར་ན་ར་ཤི་ཡས་བསྟན་རྒྱུ་གི་མི་མེད་གནམ་གྲུ་དེ་ཚོ་ད་ཡུཀ་རེན་གྱི་མི་མེད་གནམ་གྲུ་ཡིན་པ་ཡིན་ན་ད་དེ་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་ལ་དེ་ནི་གཏོར་སྐྱོན་བཏང་རྒྱུ་དེ་གང་ཡང་མ་ཡིན་པ་ནི་དེ་ལས་ལྡོག་སྟེ་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་དམག་སྒར་ཡིན་ནའང་རེད། ཡང་མིན་གང་ལྟར་ཅིག་མཚོན་ཆ་བཞག་ས་མཛོད་ཁང་སོགས་ལ་དེ་ནི་གང་ལྟར་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་བཏང་ཡ་ཞིག་བཏང་རྒྱུ་ག་ནི་མི་མེད་གནམ་གྲུ་དེ་རེད་ཤག་ལ་འདི་འདྲའི་གང་ལྟར་ཕེབས། གསལ་བཤད་འདྲ་བོ་ཅིག་བྱེད་འདུག་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་གང་ལྟར་ཁ་སང་དུ་ར་ཤི་ཡས་ཡུཀ་རེན་སྐྱོན་བརྗོད་བྱས་ཏེ་གང་ལ་ཞེ་དྲག་ཅིག་གང་ལྟར་ད་གསལ་བོ་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཚོ་ཡང་སང་ཉིན་གནས་ཚུལ་ག་ཟེར་དེ་དེ་འདྲ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ཚང་མས་ཅིག་སྐོར་ཅིག་ ལགས་སོ། གསན་གནང་བྱ་ཡོང་ཐུགས་རྗེ་གནང་།